ལྷན་ཚོ་མཐོང་སོང་། སིན་དེ་ཚོ་ག་འདྲ་སྙིང་རྗེ་མོ་འདི་ནི་མ་གཏོགས། ཡིན་ན་ད་ཁ་སང་ཆར་པ་རྒྱག་དེ་རོ། ས་ཆ་དེ་སི་ཡང་འདམ་པ་མང་པོ་འདུག་འདམ་ཉོག་རོ་མང་པོ་ཆེ་ར། ཡིན་ན་ཡང་གཞན་འདི་ནས་སྔོན་མ་ཚང་མ་འདུག་ཡ་སྤང་ཆེ་དཔེ་སྙིང་རྗེ་མོ་ས་ཆ་འདུག་ད་འོན་ཏེ་ཆར་པ་མང་པོ་རྒྱག་རོ་ཁ་སང་ནི་དགུན་ཁ་ལ། འོན་ཏེ་འདམ་ཉོག་མང་པོ་འདུག་ཨ་ནི་ལྷན་རྒྱས་ཚོ་ངའི་ཆ་ལ་མུ་མཐུད་ནས་ཞུ་རོགས་གྱིས། ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆེད་ཡིན། ཨ་ནི་ད་ད་རིང་ང་ཚོའི་བརྙན་ཐུང་ག་རེ་བཟོས་ཡིན་ལབ་ན། ཁྱེད་རྣམ་པ་གིས་ང་ཚོ་གི་ཐམ་ནེལ་ཐོག་ནས་ཧ་གོ་ཡོད་ཀྱི་རེད། ད་ལྟ་ང་ཡིན་ད་འདི་ལ་འགྲོ་ཡིན་པ། མེ་རི་ལབ་ནས་ང་ཚོའི་ལས་ཁུངས་ཅིག་ཡོད་རེད། འོན་ཏེ་ལ་ཟླ་བ་གི་ཁ་ལག་པེ་ཤ་སྤྲད་ག་འགྲོ་ཡིན་པ། འོན་ཏེ་སྤྲད་ཤེས་ནས་མར་ལེན་ཡིན་ཞོར་དུ་ལ་ད། ཨ་ནི་ཁྱེད་ཚོ་ཁ་སང་མ་བརྙན་ཐུང་རྙིང་པ་དེ་ནང་འབོད་སྐུལ་མང་པོ་ཞིག་བཞག་སྙིང་རྗེ། མི་ཚང་མ་གིས་ལབ་སི་ཊོ་རི་ཀལ་ཅིག་བཟོ་རོགས་བྱེད་བྱེད་ལབ་ནས་མང་པོ་རེ་བ་བརྒྱབ་ཤག་ཨ་ནི་ད་ད་ལྟ་ཞག་དང་ཞོར་བཟོས་བཞག་པ་བསམ་སོང་། འདི་ད་རིང་གསར་པ་ཞིག་ཁྲིད་ཡོད་ཅེས་མི་གསར་པ་ཅིག་བྱས། ཨ་ནི་ད་ད་རིང་ལབ་སི་ཊོ་རི་བཤད་པ་བསམ་སོང་། ཨ་ནི་སྐྱེ་དམན་ལ་ཤོད་ལ་ཡིན་གཅིག་མིན་གཅིག་ཀེམ་ར་ནང་ལ་འདུག་ད་རིང་མོ་ནི་ཡོང་མེད་ལ་ཤོར་ཤོར་རེད། ནམ་རྒྱུན་མོ་དང་བུ་མོ་གཉིས་ཀེམ་ར་ཡོང་མ་ཡོང་རོགས་བྱེད་ཀྱི་མ་རེད། ད་ང་དང་ཟླ་བ་མ་ཞིག་འོང་དེ་ད། ཨ་ནི་ལབ་སི་ཊོ་རི་ངས་མང་པོ་བལྟས་ཡིན་པ། མི་ཚང་མ་སོ་སོ་ཀ་པལ་ཆགས་ལ་ཤེས་ཀྱི་འདུག་ཡ། ཨ་སིང་གལ་བཤད་ན་སྙིང་རྗེ་མོ་མེད་ཀྱི་འདུག་ཞིག་འདུག་ཨ་ནི་ངས་མོ་ད་རིང་ཞོར་ལ་ད་ཁ་ལག་པེ་ཤ་སྐྱེལ་ག་འགྲོ་ག་ཟླ་བ་ཞིག་ཨ་ནི་ཞོར་ལ་རྒྱ་ཤ་འོ་ལེན་པ་ལང་ག་ལ་མོ་ར་ཆ་ལ་ཡོད་རེད་ཆེ་ད། ཨ་ནི་བཤད་རེད་ད་ལྷན་རྒྱས་ཚོ། ཨ་ནི་ངས་མུ་མཐུད་ནས་ཕྱིན་ནས། ཨོ་ད་ངོ་ཐང་འདི་ནས་སྤང་འགྲོ་ཞིག་སླེབས་ཡོད་ད། མེ་རིན་མ་ལང་ག་སྤང་འགྲོ་ཞིག་འདུག་འདི་དེ་དེན་ཅིག་བཟོས་བསམ་ས། ད་རིང་གནམ་གཤིས་དེ་བསིལ་འགྲོ་ཅིག་འདུག་འོ་འདི་རེད། འདི་ཚང་མ་ཧ་གོ་གོ་བ་རོ། མོ་ངའི་སྐྱེ་དམན་རེད། སྒྲོལ་མ་ཆོས་འཛོམས། ཨ་ནི་ང་ད་མཁྱེན་མཁྱེན་པ་ར་ཁྱེད་ཚོ། ད་ད་རིང་ཡིན་ནི་ང་ཚོ་གི་ད་ལབ་སི་ཊོ་རི་འདི་ཟེར་རེད་ད་ར། ལྷན་རྒྱས་ཚོ་ཐུགས་སྤྲོ་ཡོད་རེ་བ་ཡོད། ཨ་ནི་གལ་སྲིད་འདི་ང་ཚོ་བརྙན་ཐུང་ཅེ་ནལ་ནང་གསར་པ་ཡིན་ན་སྐུ་མཁྱེན་ཡིན་ནི་ལའིཀ་ཤེར་ཀོ་མེན་ཊ་སབ་སི་ཀ་རའིབ་བྱེད་དྲན་མ་རོགས་བྱེད་ལབ་ཞུ་ཡ་ཡིན། ཡ་ད་ང་ཚོ་དུས་ཚོད་མ་འགྱངས་འགོ་རིང་པོ་རྒྱུན་རིང་པོ་མ་ག་ནས་འགོ་བཙུགས་བཞག་ར་ལམ་སང་། ཨ་ནི་ང་ཚོ་ལབ་སི་ཊོ་རི་འདི་ག་འདྲས་འགོ་བཙུགས་ལབ་ན། དང་པོ་འདི་ཨ་ནི་འདི་རེད། སྔོན་མ་ང་དང་པོ་ཤིམ་ལ་སློབ་གྲྭ་རེད་རོ། དང་པོ་ཀོ་ལི་གྷལ་གཞིས་ཆགས་སློབ་གྲྭ་རེད། འདི་ནས་ཡར་ང་ཤིམ་ལ་འགྲོ། ཤིམ་ལ་ནས་མར་འཛིན་གྲྭ་བརྒྱད་པ་ནས་མར་སླེབས། མར་སླེབས་དུས་ང་ཟླ་བ་གཉིས་རྗེས་ལུས་འགྲོ་ཐེབས་རེད། ད་ང་རྗེས་ལུས་འགྲོ་ཐེབས་དུས་ཙམ་པོ་ཨ་ནི་སློབ་ཚན་ག་རེ་མང་པོ་ཁྲིད་ཚར་རོ། སློབ་ཚན་མང་པོ་ཁྲིད་དུས་ཙམ་པོ་ཨ་ནི་ང་ཤུ་ཡས་མང་པོ་ལྷག་དུས་ཙམ་པོ་ཨ་ནི་འཛིན་གྲྭ་བརྒྱད་པ་ཀོ་ལི་གྷལ་གཞིས་ཆགས་མར་སླེབས་ཙམ་པོ་ཨ་ནི་མོ་དང་ང་འཛིན་གྲྭ་གཅིག་པ་འཁེལ་ས། མོ་འཛིན་གྲྭ་བརྒྱད་པ་བྱས་ང་རང་སེག་ཤན་གཅིག་ཚང་མ་འཁེལ་སོང་། འདི་ཙམ་ང་ཁ་སང་པོ་འགྲོ་བྱས་ཡ་མ་ཚང་མ་ལྷག་འོ་ཆོབ་འགྲོ་ལངས་བྱས་ནི་མོ་ལ་ནི། མོ་ངས་ཨ་ཅེ་སློབ་ཚན་ཤུ་ཡས་རོགས་པ་བྱེད་སོང་ཡ། ང་སློབ་ཚན་ད་སབ་ཇེག་དྲུག་ཟེར་ར། མ་ད་ཡོད་མ་ཀེམ་ར་ཕེས་བྱེད་མྱོང་མེད་ར། རྒྱུ་མོ་ཀྱང་ཤོད་འདི་མ་ཤོད་མ་རེད་ཤི་ན། སྒྲུང་ལབ་སི་ཊོ་རི་པུ་ར་ཀོ་མེ་ཌི་བྱ་ཡ་ཅོ་ལ་ས། འོ་འདི་འོ་འདི་རེད། ཨ་ནི་སབ་ཇེག་དྲུག་ང་ཤུ་ཡས་ཡོད་དུས་ཙམ་པོ་ད་འོ་མང་པོ་ཤུ་ཡས་ཡོད་ར་ཡ། འདི་ག་ཟླ་བ་གཉིས་འདི་ཕྱེད་ཀ་ལེཊ་ལེཊ་དུ་སློབ་ཚན་ཡོད་ཁྲིད་ཚར་ར། མོ་ང་ཤུ་རོ་ཚང་མ་རོགས་པ་བྱེད་སོང་། ཨེ་འདྲས་ཕྱིན་ནི་ང་རང་གཉིས་ཕར་ཚུར་འཆམ་པོ་ཆགས་རེད། ཨ་ནི་ཨེ་འདྲས་ཕྱིན་འཆམ་པོ་ཆགས་འཆམ་པོ་ཆགས། ཨ་ནི་རྗེས་ལ་ང་ཚོ་སློབ་གྲྭ་གྲོལ་དུས་ནས་རེད། མོ་ང་གཉིས་ང་དང་མོ་སློབ་གྲྭ་གྲོལ་དུས་མར་ནང་ལ་ཆ་ལ་འགྲོ། དང་པོ་མོ་ནང་ལ་རེད། མོ་ཁྱིའུ་ལ་ཞིག་རེད། ང་ཨ་ར་ལ་ཞིག་ར། མོ་ནང་ལ་འགྲོ། མོ་མར་སྐྱེལ། ཨ་ནི་ང་ང་རང་ནང་ལ་འགྲོ། ཞོགས་ཀས་སློབ་གྲྭ་སླེབས་དུས་ཡིན་ནའི་རེད། ང་ཕ་ནི་ཚུར་ནང་ཐོན། ཨ་ནི་མོ་ནང་བ་ལ་སྒུག་བསྡད་ཀྱི་ཡོད། ཨ་ནི་མོ་ཕ་ནི་སླེབས། ཨ་ནི་ང་ཆ་ལ་སློབ་གྲྭ་འགྲོ། ཨ་འདྲ་བྱེད་དགོས་རེད། ང་ནང་ནས་ཞོགས་ཀས་ཕལ་ཆེར་6་ཕྱེད་ཀ་7་པ་ཐོན་གྱི་རེད། སློབ་གྲྭ་བ་སི་ཡོད། སློབ་གྲྭ་བ་སི་འགྲོ་མི་ཡང་ཡ་མེད་རེད་ཀྱང་མོ་ལེན་བ་ར། འདི་དེ་ཚོ་དགའ་བོ་མ་རེད། ད་འོ་འཆམ་པོ་དཔེ་ད་དཔེ་ཁོ་ར་ཀློ་སི་འགྲོ་བྱེད་ར་ཡོད། འཆམ་པོ་བྱས་ཨ་འདྲ་བྱས་ནས་སླེབས་དགོས་རེད། མོ་ནང་ནས་7་པ་འགྲོ་ཞིག་ཐོན་ལེ་རེད་མ། གང་ནས་སློབ་གྲྭ་ཆུ་ཚོད་8་པ་ལ་རང་སྦྱོང་ཚུགས་དགོས་ར་ང་ཚོ། འོ་འགྲོ་ཅི་རེད། ཨ་འདྲ་བྱས་ནས་འདི་ཡར་མར་འགྲོ་འགྲོ་བ་བསྡད་རེད། ཨ་འདྲ་འགྲོ་ཅི་འཛིན་གྲྭ་8་པ་གང་ཚ་ཨ་འདྲ་འགྲོ་ཅི་འཆམ་པོ་འགྲོ་ཆགས་པ་སི་ཆགས། རྗེས་ལ་འཛིན་གྲྭ་9་པ་སླེབས་སོང་ད། ང་གཉིས་ཆ་ཕར་ཚུར་དཔེ་ཀློ་སི་ཆགས་ར། ཀློ་སི་ཆགས་ད་ཕི་ལིང་གཉིས་ཆ་ཕར་ཚུར་ཕི་ལིང་སླེབས་ར་ད་ཡོད་ཁོ་ར་ད། ཨ་ནི་ལབ་མ་ཐུབ་ལབ་ཡ་ཅོ། འདི་ཚང་མ་ང་ཚོ་སྔོན་མ་དུས་ཚོད་ལ་ཧ་གོ་ར་ད། ཁྱེད་ཚོ་འདི་ཚང་མ་མོ་བཱའིལ་འགྲོ་ནི་ཡོད་མ་རེད། ཨ་ནི་ཕར་ཚུར་ཡི་གེ་བཏང་བྱས་ཡོད་དར་གྱི་ཡོད་སློབ་གྲྭ་ལ་སྔོན་མ། དེ་དུས་ང་གཉིས་ཕར་ཚུར་ཡི་གེ་བཏང་རེས་ཡོད་ར་ད་ལོ། ཡི་གེ་བཏང་ཨ་ནི། འདི་ཚང་མ་པིག་ཅར་ཧི་རོ་གི་པོ་སི་ཊར་འདི་ཀར་ལྟ་རེ་ཡོད་བཏང་ཡ་ཡོད་དར་གྱི་ཡོད་ཡ། ང་ཚོ་ཡུ་ནིཊ་ཊེསི་ཊི་འགྲོ་ད་མན་ཐི་ལི་ཊེསི་ཊི་ཟླ་བ་ཟླ་བ་ལ་ཡོད། ཨ་ནི་ང་གཉིས་ཆ་ཕར་ཚུར་བེ་སི་ཊི་ཨོཕ་ལག་ཀུ་རེ་རྩེ་གི་ཡོད། མོ་ཤ་རུ་ཁཱན་དཔེ་དགའ་བོ་ར། རྒྱ་གར་གྱི་ཧི་རོ་ཤ་རུ་ཁཱན་དགའ་སྐྱོར། ཨ་ནི་འོན་ཏེ་ནི་མོ་ལ་ནི་ཤ་རུ་ཁཱན་པོ་སི་ཊར་ཉོས། འདི་ལ་བེ་སི་ཊི་ཨོཕ་ལག་བྲིས་བསྐུར་བྱེད་ར། ཨ་ནི་ལབ་ཡུ་མིས་ཡུ་ཚང་མ་བྲིས་སྐོར་ད། ཡིན་ནའི་ཧ་གོ་ཡོད་བ་ལ་ཡང་ཞེ་རྒྱོ་ཡིན་པ་ཡང་། ཡང་ཨི་ཟི་ཨའི་ལབ་ཡུ་རང་ཅག་བཞག་ག་ཕྱིན་ན་འཆམ་པོ་དེ་མེད་པ་ཤན་ཚར་རི་ཇེག་བཏང་ག་ཕྱིན་ན། འོན་ཏེ་ནི་བ་ལ་ཡུ་ཨར་ཊུ་ལི་ཕྲེན་ཌི་བྲིས་ག་བྱེད་ཡ་ཡང་། ཨེ་འདྲ་ཕྱིན་ཡི་གེ་བཏང་རེད་ཙེ་ད་ཕྱིན་ལྷག་དང་ངི་ད། ད་ངེད་ཅག་ཕར་ཚུར་པད་ཀོ་ར་ཕི་ལིང་ལས་ལ་མ་དུ་མང་པོ་ལྷག་རེད། འདི་དུ་མོ་རང་སྙིང་རྗེ་དུས་སུ་ཡང་སློབ་གྲྭ་ལ་ཡང་མཛེས་མ་གྲངས་ཚུད་སྐོར་ཡང་དོ་ཡང་། འོན་ཏེ་ཡང་དུས་སྐད་གྲགས་ཚ་བོ་ཡོད་ཁྱུར་དོ་ཡིན་ན་ང་དུ་ཧ་གོ་ཡོད་ཡང་། སྐམ་པོ་རོང་རོང་མདོག་ཉོ་ཅེར་ངེད་ཅག་ལ་པར་སྟོན་གོ་ལོ་ལྷན་རྒྱས་ཚོ་སི་ཡ་ལོ། སྐམ་པོ་རོག་ནོ་དོ་ཉུ་ཇོ་འདི་སམ་པ་དོ་མོ་ཡང་ཏིས་སྐེ་ར་ཡ་ཁྱི་ལོབ་དང་དོ་ཡ། པྲོ་པོ་སི་བྱེད་མཁན་མང་པོ་རེད་ཡང་མོ་ལ། འོ་འདི་རེད། ཡིན་ནའི་ད་ཡ་ང་ལ་ཡང་ང་ལ་དགའ་རྒྱུ་དེ་ཡང་ང་ར་རྫིག་དྲགས་ལ་མ་རེད་ད་ཨུ་ཡ། ཡང་བུ་མོ་རེ་རེ་སོ་སོ་དུ་ཅོའི་སི་དོ་ཡ་སྙིང་རྗེ། ཁ་ཤས་ཡང་རྫིག་པོ་ལུགས་ལ་ལྟ། ཁ་ཤས་ཡང་ཉམ་ཆུང་ལ་ལྟ་ཡ། ཁ་ཤས་ཁ་བཟང་པོ་གཤིས་ཀ་བཟང་པོ་དེ་དང་མོ་ཡང་འོན་ཏེ་ང་གཤིས་ཀ་བཟང་པོ་ཁ་བཟང་པོ་དེ་ལ་ལྟ་ཡིན་ཟེར་རོ། འདི་ར་ལ་ཡ་ཅི་ཡ། ཨ་འགྲོ་རེད། འདི་ཚང་མ་དང་པོ་དགའ་བོ་ཆགས་རྒྱུར་ད་ང་ངའི་ཨ་འདྲི་ཕར་ཚུར་ཕི་ལིང་སྐད་ཆ་བཤད་ད་ཡི་གེ་བཏང་རེད་པུ་ར་ཙེ་སྐོར་ད་I love you ཕར་ཚུར་བྲིས་རེད་ད་པུ་ར་ཙེ་ཡིན་ན་ཡང་བ་ལ་ཡང་ཕི་རེན་ཀྱང་བྲིས་ཨ་འདྲི་བཞིན་ལྷར་ད། ད་ང་ཚོ་འཛིན་གྲྭ་དགུ་པ་གི་ལོ་འཁོར་རིགས་རྫས་ལས་འགྲོ་ཆེ་སྐོར་ད་ཟླ་བ་གཅིག་ཙམ་མ་ལྷག་མེད་ར་མ། ཟླ་བ་གཅིག་ཙམ་མ་ལྷག་མེད་ར། ཐོབ་རྒྱག་སྐོར་ལ་ང་ལ་སྐད་ཆ་བཤད་མ་སོང་མོ་ཡོད་དོ། ག་རེ་བྱས་ན་མགོ་སྐོར་ཚུད་མ་སོང་དོ་ཡ། མོ་ང་ཚང་ལས་དྲན་པ་དང་མོ་ང་ལན་པ་ཡ། ད་ང་གཉིས་སང་ཉིན་ནི་ཁྱོད་ཁྱོད་ར་གར་ནང་ནི་ཁ་ཁ་སློབ་གྲྭ་ཤར་རྒྱག་རྒྱུ་ལ་སོ་ཡ། དགོང་དག་ལོ་སློབ་གྲྭ་གྲོལ་དུས་བས་ཁྱོད་ར་གར་ཁ་ཁ་ཤར་རྒྱག་རྒྱུ་ང་ཆ་ལ་ཡོང་ཡ་མེད་ལ། སྐད་ཆ་བཤད་མ་ཟླ་བ་གཅིག་སོ། ག་རེ་བྱས་མགོ་ཡ་ཚུད་མ་སོང་ད་ཉིན་ནི་ག་རེ་བྱས་ན་བསམ་དཀོན་མཆོག་གསུམ་སེམས་པ་སྐྱོ་ནི་འོ་ན་ཁོ་ར། བེད་ཁོ་ར་ད་དགོང་དག་ཁ་ལག་ཡ་མ་འགྲོ་ཨ་གཉིད་མ་འགྲོ་དཀོན་མཆོག་ད་སློབ་སྦྱོང་དེབ་ལ་དོ་སྣང་ཡ་མ་ལས་ཨོ་ད། ཨེ་འདྲ་ཕྱིན་ལྷ་ཡ་འཇོག་དཀོན་མཆོག་གསུམ། ག་རེ་བྱས་ན་བསམ་སྲིད་ཡ་ད་སྐད་ཆ་ཆུ་ནི་བཤད་མ་སོང་ད། ཨ་ནི་ཨེ་འདྲ་ཨེ་འདྲ་ཕྱིན་ལྷར་ད། ད་ལོ་འཁོར་རིགས་རྫས་ལས་འགྲོ་སང་ཉིན་ལོ་འཁོར་རིགས་རྫས་ལས་འགྲོ་དེ་ནམ་རྒྱུན་best of luck བཏང་རེ་བརྩེ་དེ་འོ་ར། འདི་དུས་ངས་ཡང་best of luck card བཏང་ཡིན་པ་མོ་ལ། ཨ་ནི་best of luck པོ་ར་ཁྲི་ཁ་ཕྱིན་ར། ནམ་རྒྱུན་best of luck སུ་ལིར་ད་འདི་དུས་ལས་འཁོར་མ་ཧ་འུ་ཡ། ལས་འཁོར་མི་འདུག་ད་དཀོན་མཆོག་གསུམ་ག་རེ་བྱས་ན་བསམ་སེམས་ཁྲལ་རེད་ཡ་དཀོན་མཆོག་གསུམ་ག་ད་རི་ཛན་མགོ་ཚུགས་གོ་མར་ད་ག་རེ་དོན་དག་ཡིན་མེད། ད་འདི་བཞིན་སྐད་བཤད་མེད་ར་མོ་ང་ལ་ད། ཨ་ནི་རྗེས་ལ་ད་ལོ་འཁོར་རིགས་རྫས་འགོ་བཙུགས། འཛིན་གྲྭ་དགུ་པ་གི་ལོ་འཁོར་རིགས་རྫས་དང་པོ་དུ་འགོ་བཙུགས་ཡིག་ཚད་བཏང་། ཨ་ནི་འཛིན་གྲྭ་དགུ་པ་ཡིག་ཚད་དང་ལྕགས་སྲིན་པོ་ཡང་ཉི་མ། ཡིག་ཚད་གཅིག་བཏང་ཡང་བདུན་ཕྲག་གཅིག་གེབ་བྱས་ཡང་ཡིག་ཚད་གཉིས་པ་བཏང་ན་ཡང་ཉི་མ་10་15་གི་ཨ་ནི་ཟླ་བ་1་འགོར་གྱི་ཡིག་ཚད་བཏང་ཡ་ལ། འོན་ཏེ་ཡིག་ཚད་དང་པོ་བཏང་ཨ་ནི་ཡིག་ཚད་གཉིས་པ་འདི་བཏང་ཨ་ནི་བདུན་ཕྲག་གཅིག་རྗེས་ལ་ཡིག་ཚད་གཉིས་པ་བཏང་ཡང་འགོ་བཙུགས་རེད་ཡ་ཡིག་ཚད་འཛིན་གྲྭ་དགུ་པ་གི་ད། སབ་ཇེཀ་དྲུག་ཡོད་ར་འོན་ཏེ། ཡིག་ཚད་གཉིས་པ་འགོ་ཚུགས་མོ་སླེབས་མི་འདུག་ལོ་འཁོར་ཡིག་ཚད་བཏང་ག་ཨོ་ཧོ་ད་ག་ནས་བསམ་སོ་ཡ་ད་ངས་ཡང་ཧ་གོ་ཡ་བུ་མོ་ང་ཞིག་ཡང་ཡིག་ཤེས་མ་ཤེས་སྦྱངས་བསྡད་བྱོས་ཡ། ཀོ་ཤན་པེ་པར་སྤྲད་ག་ར་མ་ལིག་ཡོད་ཡང་རྫིག་ཏུ་འོང་འགྲོ་རེད་བསམ་སོ་ཡ། སློབ་སྦྱོང་ཁྱད་དུ་ལ། འོང་དེ་ལས་ཀྱི་གཉིས་ཆ་སློབ་སྦྱོང་ནི་ཡག་པོ་ཡོད་ར་དེ་བསམ་པོ། ཨང་ཀི་ལས་ངས་དྲག་རེད་འོང་གཉིས་ཆ་དོ་ཡ། ནི་ཝན་རེད་ད་གང་མར་ད་ཨང་ཀི་ཝན་ཡ་ལས་བར་གཉིས་ཆ་དོ། སྐད་གྲགས་ཡོད་རྒྱུ་འདྲི་སློབ་སྦྱོང་ལ་ད་ཡོད་ཤི་ནོ། འོང་དེ་ཝན་ཡ་ལས་ངས་འདྲི་རེད་ད་གཉིས་ཆ། འོང་དེ་ནི། ཡིག་ཚད་ཙི་ནི་ཀོ་ཡིག་ཚད་སབ་ཇེཀ་གཉིས་པ་བཏང་དུ་དམ་དོ་ཡ་མོ་ལས་མི་འདུག་ཅི། ཀོ་ཤན་པེ་པར་བཀྲམ་ཚང་མ་ཅི་སུ་ར་ལས་མི་འདུག་བས། ད་གར་ན་བསམ་སོང་ཨ་ནི་ཡིག་ཚད་ཚང་མ་བྲིས་རྗེས་ཡིག་ཚད་འཕྲོད་མ་ཐོན་ལེན་པ་ཡ། ད་ཉིན་ཧོལ་གཞན་པ་འགྲོ་བཏང་གི་རེད་བསམ་སོང་ཧོལ་གཞན་པ་ན་བཏང་ར་མཐོང་ཡ་འཁོར་མི་འདུག་ད་ཁ་ཅིག་ན་བསམ་སོང་ཨ་ནི་མོ་སྤུན་ཀྱག་བུ་མོ་སྐད་ཆ་དྲིས་པ་ཉིན། མོ་སྤུན་ཀྱག་བུ་མོ་ཚང་མ་འཛིན་གཅིག་སློབ་གྲྭ་གཅིག་པ་ར་མ་གི་ལ། ཨ་ཅག་སླེབས་ཡོད་མ་རེད་ལབ་པ་ཨ་ཅག་སླེབས་ཡོད་མ་རེད་ས་ཨ་ཅག་ཨ་ནི་ན་རེད་ས་ར་ཡ། པྲང་ལ་ཡ་ཇོ་ཡང་། འདི་བསམ་མོ་ནམ་རྒྱུན་ནི་མགོ་རུ་རྫུན་མ་རུ་འདི་ན་ཡ་དགོས་ར་མ། མགོ་རུ་ན་ན་ཕྱི་དེ་དགོས་རེད། འོན་ཙམ་མགོ་ན་ཡིན་ཟེར་ར་ཉིན་རྗེ། མགོ་ན་འུ་རུ་ཆུང་ཞིག་ཡིག་ཚད་བཏང་ལས་རང་ཡང་མར་ད་ལོ་འཁོར་ཡིག་ཚད་ད་འདི་དགོས་ཨེ་ན་ལིག་ཚད། ཨོ་ཧོ་ད་ཡིག་ཚད་བཏང་མ་ནི་ཕལ་ཡིན་པ་ར་ཡ། ད་ལྟ་བསམ་སོ་དཀོན་མཆོག་གསུམ་ད་ང་རླུང་རྟ་ཆག་པ་སི་བྱས་ན་ཚར་ར། ང་ཡར་འགྲོ་ར་འཛིན་གྲྭ་གཅིག་ཡར་འགྲོ་མོ་མར་འཛིན་གྲྭ་སྐོར་ཁ་ཁ་ཆགས་ས། འདི་ངས་ཟླ་བ་གཅིག་སྐད་ཆ་བཤད་མར་ང་ལ། ཨོ་ད་ང་གཉིས་ཀྱི་རི་ལེ་ཤན་འདི་དེ་ལ་རྫོགས་སོང་བསམ་སོ་ངའི་བསམ་པ། ཨེན་ཆགས་སོང་བསམ་སོ། འོ་འགྲོ་ཕྱིར་ར་ཨ་ནི། ཨ་ནི་ཨེ་འདྲ་ཡིག་ཚད་བཏང་ཨ། འདྲ་འདྲ་ན་ནི་ཁ་རི་ལེ་ཤན་ཨེན་ཆགས་རེད། ཅོ་ཙུ་འདི། འཛིན་གྲྭ་ཡར་ཐོན་ཅིག་དང་རི་ལེ་ཤན་ཨེན་ད་ཆགས་མེད་ཡིན་ན་མོ་ར་པ་རུ་ཅིག་སྐད་བཤད་མེད་ད་ང་ལ་ཟླ་བ་གཅིག་སྐད་བཤད་མེད་ར་རླུང་འགྲོ་ལངས་འཕྲོས། ད་རི་ཛན་ག་རེ་ཧ་གོ་མེད་ད་ལ་འོང་འདི། འོང་འགྲོ་ཕྱིར་ཡ་ཨ་ནི། འོང་འདི་ད་འདི་ག་ལ་འཛིན་གྲྭ་ཡར་པ་སི་ཆོག་ཅིང་ད། སྐད་ཆ་ཉན་ཤིང་མེད་ར་ད་བེད་ཁ་ཆག་བསམ་ར་ངའི་འོང་འདི་སེམས་པ་ལ་དེར། ད་རྗེས་ལ་འཛིན་གྲྭ་དགུ་པ་ཡིག་ཚད་བཏང་མ་བཏང་ལ་སི་ཡིག་ཚད་དེ་ད་ང་ཚོ་ལ་སི་ཡིག་ཚད་བཏང་ཨ་ནི་ང་དང་ངའི་གྲོགས་པོ་བེ་སི་ཊི་ཕི་རེན་ཇོ་འཇིགས་མེད་ལ་ནི་ངོ་ཡི་མ་ཐོན། ད་ནང་ལོག་རེད་ད་འཛིན་གྲྭ་དགུ་པ་ཡིག་ཚད་ལོ་འཁོར་གཅིག་བཏང་ཚར་ང་ཚོ་ཟླ་བ་གཉིས་གུང་སེང་འགྲོ་འཇོག་ཡ་རྗེས་ལ། འོང་འགྲོ་ཅི་རེད་ཨ་ནི་རྗེས་ལ་ཕ་ང་སློབ་གྲྭ་གི་ཆུ་ཁ་ལ་ཆུ་འཐུང་ག་འགྲོ་ཡིན་པ་ང་དང་གྲོགས་པོ་གཉིས་ཆུ་འཐུང་ག་འགྲོ་ར། སློབ་གྲྭ་སྒེར་རྩར་ཡ་གཅིག་ལྟ་ཡིན་པ་ཡ་ཀུ་ཅོ་གསུམ་བུ་མོ་སྙིང་རྗེ་མོ་འགྲོ་ཞིག་དེ་ཞིག་སྒང་ཐོག་མཛེས་མ་འགྲོ་ཞིག་ར་ནི་མུ་གར་ཅིག་འདྲ་བོ་འགྲོ་ཞིག་དེ་ཞིག་ཡ་ཀུ་ཅོ་ག་ན་བསམ་སོ། སློབ་གྲྭ་ར་ནི་མུ་གར་ཅིག་ལ་བར་ད་མོ་ལ་ཧ་གོ་ཡ་འོང་ནི་གོ་ར། འོང་དེ་ཨ་ནི་སྒང་དེ་ཞིག་ར་འདི་ཚང་མ་ང་ཚོ་ཧ་གོ་ཡ་སྙེ་མ་དུས་ཚོད་དེ་ལ། པན་ཇ་བི་ཌྲེ་སི་ཡོད་དར་གི་བ་ཡ། ཀུར་ཏ་ཀུར་ཏ་ཡོད་མོ་ཀུར་ཏ་གྱོན་ཡོད་གོ་ར་ད་པན་ཇ་བི་ཌྲེ་སི། འོང་དེ་ལ་གི། འོང་དེ་ནི། པན་ཇ་བི་ཌྲེ་སི་གྱོན་ཞིག་དེ་ཞིག་སློབ་གྲྭ་སྒེར་རྩར་ད་ཡ། ཀ་ལར་བི་དྲན་པ་ལྗང་གུ་འགྲོ་ཞིག་གྱོན་ཞིག་མི་འདུག་ངའི་གྲོགས་པོ་ལན་པ་ཡ། ངའི་གྲོགས་པོ་ལན་སྐད་གང་འགྲོ་མི་ཤེས་མ་རེད་ལན་པ་ཡ། ངའི་གྲོགས་པོ་རྟག་འགྲོ་ཡར་འགྲོ་རང་ངེས་ཡར་འགྲོ་མ་མོ་གང་དེ་ཞིག་མོ་ལག་པ་བརྐྱངས་ས་གང་ནས་ང་ཚོ་འགྲོ་པ་ཡར་འགྲོ་པ། ཨ་ནི་ཡིག་ཚད་ཡག་པོ་བྱུང་ཟེར་འགྲོ་ལ་སི་མོ་ཡོད་དོ་ཨ་ནི་ཡག་པོ་བྱུང་ཟེར་ལན་པ་ཨ་ནི་ངའི་གྲོགས་པོ་ཨན་ཌར་སི་ཊེན་ཌི་བྱས་ཁྱེར་ཤོག་ཨ་ནི་ཟེར་ད་ང་ནང་འགྲོ་ཡི་ལ་སི་ཁྱོད་ངས་བསྡད་ལ་ཟེར་ཨ་ནི་ཁོ་འགྲོ། ང་ངའི་གཅིག་པུ་ལྷར། ཨ་ནི་ད་ངས་ནི་ཟླ་བ་གཅིག་ཨ་ནི་སྐད་ཆ་བཤད་ཡོད་མ་ར་ང་ངས་མོ་ང་རླུང་འགྲོ་ལངས་སྐད་བཤད་མེད་ར་ཨ་ནི་སྐད་ཆ་ག་འདྲ་འགོ་བཙུགས་ག་ན་སམ་ཚེར་བསྡད་བྱུང་ཨ་ངེད་ཅག་ ལབ་མ་ཐུབ་ལྷག་བསྡད་ཅོག་ཞིག་བསྡད་ཅོག་ཨ་ནི་འོ་འདི་གི་གཅིག་དྲན་པ་ཅིག་མ་མ་ར། ད་མོ་ང་སྐད་ཆ་རྒྱུན་རིང་པོ་བཤད་ཡ་མ་ར། ཨ་ནི་ད་ང་འུ་ཐུག་རོ་ཡ། ཨ་ནི་ངེད་ཀྱི་ཁ་ཅིག་ལ་ག་ཡི་གེ་བྲིས་ར་མ་མ་ཡི་གེ་བྲིས་ངས། མོ་ལ་ཡི་གེ་བྲིས། ང་དགའ་ཡི་འདུག་ཁྱོད་ལ་དགའ་ཡི་འདུག་ཁྱོད་ང་སྐད་ཆ་རྒྱུན་རིང་པོ་བཤད་མ་སོང་ཁ་ཅིག་རེད་ལ། འདི་ཚང་མ་མོ་བཱའིལ་ཕོན་ནས་ཡོད་མ་ར། ང་ཚོ་ཤང་ཀ་ར་པ་ལ་ནི་ཨིཌ་ལི་བཙོང་ཡ་ཅིག་ཡོད་རེད་ར། ར་མ། ཤང་ཀ་ར་པ་ཨིཌ་ལི་བཙོང་ཡ་ཅིག་ཡོད་རེད། ཁོ་ཡི་བུ་ཅིག་ཡོད་རེད། མ་ཧེ་ཤི་རེད། ཁོ་མིང་ཁ་རེད་ར། ཨོ། ཁོ་སེ་གལ་བཏང་ནི་ཀེམ་ཚང་མ་ཨིཌ་ལི་བཙོང་ག་འགྲོ་རེད། སྐོར་ར་རྒྱག་ག་དོ། ཨ་ནི་ཀེམ་རེ་རེ་ཨིཌ་ལི་བཙོང་ག་འགྲོ་ར། ཨ་ནི་ཚང་མ་ནི་མོ་ཀེམ་ལ་སླེབས་ཀྱི་ཡོད་པ་ར། ངས་ཁོ་ལ་ཡི་གེ་བསྐུར། མོ་ལ་སྤྲད་ཡ་ལན་དོ། ཁོ་ང་ཚང་མ་ངོ་ཤེས་གོ་ར། ང་སློབ་གྲྭ་ངོ་ངེད་མཉམ་གཅིག་པ་མར་འགྲོ་དུས་ཆ་ལག་ཡར་འགྲོ་ཆ་ལག་སླེབས་དེ་གོ་ར། སློབ་གྲྭ་ད་སློབ་གྲྭ་སྤུ་གུ་དགེ་རྒན་ཚང་མ་ཧ་གོ་ང་གཉིས་དོ། ག་འདྲའི་འཆམ་པོ་ཡོད། རྗེས་ལ་དགའ་བོ་ཆགས་དུས་ང་གཉིས་དགའ་བོ་ཡིན་པ་ཚང་མ་ཧ་གོ་ར། འོ་ནི་ངས་ཁོ་ལག་པ་བསྐུར་ད་ལོབ་ལེ་ཊར་ཕར་སི་དོ་ད། ང་དགའ་ཡི་འདུག་ལ་ངས་ཁོ་ལག་པ་བསྐུར་ཤེར་ད་མོ་ལ་སྤྲད་ཡ་ལན། རླུང་མདའ་ཆ་ཅོ་སོ་ཏོ་པེ་གོ་མི་སྐྱོ་རང་རོ་ཅོ་རེ། ཁོ་ཡང་ཀེམ་ཚང་མ་ཨིཌ་ལི་བཙོང་ག་འགྲོ། མོ་ཀེམ་མ་ལེན་ཨིཌ་ལི་རྫོགས་ཡོད་ཟེར་རོ། ཡང་ཡོད་མ་རེད། ཡང་ཡིག་སྤྲད་ར་མེད། ཡིག་སྤྲད་ར་མེད་རོ། ཨེ་འདྲ་ཨེ་འདྲ་ཡིག་སྤྲད་ར་མེད་ད་གདོང་ཉེ་དེ་ཅོ་རེ། ངས་ད་མོ་ལ་ཡིག་སྤྲད་ཤེས་ཚིག་གོ་ར་ད། ད་ང་ལ་རི་པ་ལའི་སླེབས་མེད་ར། ད་མོ་ང་རི་ཇེཀ་བཏང་ཤེས་ཚིག་གོ་ར། ངས་ཧེ་མར་བཏང་ཤེས་ཚིག་གོ་ར། མོ་ང་ལ་ད་ཡ་འོན་ཏེ་ཨ་ལས་ཚེར་དེ་ད་ཕྱིན་པ། ཨ་ལོང་ཚ་མོ་ང་ཐུག་ག་སླེབས་ར། ལ་ཟིག་ཟིག་ཐུག་ག་སླེབས་ཤི་ར། ཨ་ནི་ངས་ཁ་ཅིག་ལ་ཕྱིན་པ། མོ་ཡིན་ལ་ད་དེ་ག་ལ་ཟིག་ཟིག་ར། ཨ་ནི་ཐུག་ག་སླེབས་ཡིན་ལ་མོ་ང་ལ་ད་ཡ། ཨ་ལས་ལན་པ། ཨ་ནི་འདི་ནེག་སི་མོ་སང་ཉིན་དེ་བ་ཅིག་ར་བེ་ལ་ཀུ་པི་འགྲོ་ར་མ། བེ་ལ་ཀུ་པི་འགྲོ་ར། ས་སྐྱ་གོང་མ་ཅིག་ཅག་རེད། ས་སྐྱ་གོང་མ་ཅིག་གི་དབང་རྩ་ཆེན་པོ་ཞིག་འདུག་མོ་འདི་མཇལ་ག་འགྲོ་ཡ་ཡིན་ལ། གང་ཚར་ཡིག་ཚད་ཚར་ཚར་ངོ་ཟླ་བ་གཉིས་གོང་ཟེར་ར་ཐུག་གི་ནི་མ་རེད་བསམ་ནས་ཡང་མོ་འདི་འོན་ཏེ། མོ་གཉེན་ལག་ལ་ས་སྐྱ་གོང་མ་མཇལ་ག་རེད། ཨ་ནི་ང་བི་ཡིག་ཚད་ཚར་དུས་ནམ་རྒྱུན་ནི་ང་ཨུ་ཊི་ལ་འགྲོ་གི་ཡོད། གོང་སེ་ཨ་ཅག་གོང་ཕ་ཡ་ཚོང་རྒྱག་གོ་ར། འོན་ཏེ་ཨ་ནི་མོ་འོན་ཏེ་འདི་ག་ཐུག་ག་སླེབས་ཡིན་ལ་ས་ཡ། ཨ་ནི་ཡིག་རག་སོང་ལབ་པ། ཡིག་རག་མ་ས། ཨོ་ཨ་ནི་ཁ་ཡིག་ག་བྲིས་ལ་སོ་མོ་ད་ཡ། ཨ་ལས་ངོ་ཚ་ཅག་རྗེས་ལ་ཁྱོད་ཡིག་ཧ་རག་གི་ར། ཨ་ནི་འདི་དུ་ཧ་གོ་ལབ་པ་ལ་ཡ་མར། ཨ་ནི་ཨ་ནི་ཞིག་མ་ལོག་ལ་ང་ཡིན་ད་ཡ། ཨ་ནི་ཨ་ནི་ཞིག་ད་མོ་མ་ར་འགྲོ་ར་མོ། ཨ་ནི་ང་ནང་འགྲོ། ཨ་ནི་མོ་འོན་ཏེ་བེ་ལ་ཀུ་པི་ད་ས་སྐྱ་གོང་མ་མཇལ་ག་འགྲོ་སང་ཉིན་དེ་ལ་ང་ར་ཨུ་ཊི་འགྲོ། ཨུ་ཊི་འགྲོ། ཨ་ནི་རྗེས་ལ་མོ་ས་སྐྱ་གོང་མ་མཇལ་མ་སླེབས་ཚར་ཟེར་ར། ང་ཨུ་ཊི་ནམ་རྒྱུན་ཟླ་བ་གཅིག་བསྡད་གོ་ར། ཨ་ནི་མོ་མ་སླེབས། མོ་ང་ཚོ་ཀེམ་སྤུ་གུ་འགྲོ་ཡོད་རེད། སྙིང་རྗེ། ཀེམ་སྤུ་གུ་ཚང་མ་ངོ་ཤེས་གོ་ར། འོན་ཏེ་ཚོ་ལ། འོན་ཏེ་ཚོ་ལ་མོ་ནི་སྐད་ཆ་རེ་དྲིས་ཟེར། ང་ནང་ལ་སྡོད། ཨ་ནི་མོ་ད་མ་སླེབས་ཚར་ཡིན་འགྲོ་ལ་ལན་འགྲོ་བསྐུར་ཡོད་ཟེར་ད་ཡ། ད་ང་ཨུ་ཊི་སླེབས་ར། རྗེས་ལ་ང་ཨུ་ཊི་ནས་མར་སླེབས་སོང་། མོ་ང་ཚོ་ཀེམ་སྤུ་གུ་མང་པོ་ལབ་ཟེར། ཁྱོད་སྒྲོལ་མ་ཆོས་འཛོམས་ཀྱི་སྐད་ཆ་དྲིས་འདུག་ནི་མང་པོ་ལབ་སོང་ཡ། ཨོ། སེམས་པ་པུ་ར་འདི་ལ་གར་ཌེན་གར་ཌེན་ཆགས་ཡ་ཅོ། སྐད་ཆ་དྲིས་ལ་ར། ད་ཅི་སྟེ་བེ་རི་བིན་ཚོ་ལག་པ་ན་ངན་འགྲོ་ཕྱིས་ཟེར་ཇུས་དེ་ར། ད་རིང་ངས་གིམ་བལ་འདི་ཁྱིམ་ཡ་ཆོས་ར། ང་ཚོ་མེ་རི་ལ་པེ་ཤ་སྤྲད་ག་འགྲོ་ཡ་ཕྱིན་པ། ཁ་ལག་པེ་ཤ་སྤྲད་ག་འགྲོ་ཡ་ཕྱིན་ར། ཞོར་ཏོ་རྒྱག་ཡ་ཕྱིན་ར། ནི་འོན་ཏེ་ད་གིམ་བལ་སི་ཊེན་འདི་ཁྱིམ་མེད་ར། ལག་པ་ན་ངན་འགྲོ་ཕྱིས་ང་ངི་དོ་ཡ། པོ་ཟི་ཤན་གཅིག་ག་ལ་བསྡད་དེ་ར། རྐུབ་ད་པུ་ར་ཆག་རྒྱ་ཤེས་འདི་བསྡད་དེ་ངི་དོ་ཡ། ས་ཞ་ན་འཇུ་རང་ཞ་མི་འདུག་ཁུ་དོ། ས་ལ་བཞག་ན་ན་ཡང་ཁྱེད་ཚོ་མཐོང་གི་འདུག་ད་འོན་ཏེ། མོ་བིལ་ཚོ་ཆེ་རེད། ད་ག་དེ་ཆུག་ལ་འདི་པར་ལོ་ཀེ་ཤན་ཡག་པོ་ར་ཡོད་དེ་ལྟའོ་ཉེ། ཐེང་ཀིའུ་སོ། གོང་གི་མི་ཡ་ཞུས་འདི་ཀི་མ་ཏིས་བྲེག་བྱས་པ་ལག་པ་ན་སོ་ཡ། འདི་པ་རུ་ཚེ་ག་སྒྲོན་པ་ཤིང་ཁབ་ར། དེ་འུ་ཅི། ཤིང་ཁབ་ར་ཨེ་འདྲ་ར་ཡོད་དེ་ཚེ་བ་ན་ཤིང་ཁབ་ར་ག་མོ་བལ་བཙུགས་བཞག་ཡོད་ད། ད་རེས་གིམ་བལ་འདི་ཁྱེད་རྗེས་ཤིག་དོ་ཡ། མིན་སི་ང་ཚོ་ད་དམིགས་ཡུལ་ནི་མེད་ཨ་བཟོས་ཀྱི། ད་རིང་ཁ་ལག་པེ་ཤ་སྐྱེལ་ག་འགྲོ་ར་ནི་ཞོར་དུ་ལ་མ་ལས་བཟོས་བཞག་ཡིན་པ་ཡ། འོན་ཏེ། འོན་ཏེ་ད་ལག་པ་འདི་ཁྱེད་མེད་ར་དཀའ་ལས་ཡོད། ད་ངས་ཤིང་ཁབ་ར་ག་བཙུགས་བཞག་ཡ། འོན་ཏེ་སྐད་གོ་གི་ཡོད་ན་གང་ཞིག་ཁྱོད་ཚོ་ལ་ད། ཨ་འགྲོ་འགྲོ་ཕྱི་རེད། ཨ་ནི་ད་འོན་ཏེ་རྗེས་ལ་ང་ཨུ་ཊི་ནས་མར་སླེབས་ཕྱི་ར། ཨུ་ཊི་ནས་མར་སླེབས། ཨ་ནི་མོ་ཕ་བེ་ལ་ཀུ་ནས་མར་སླེབས་ས་ད། ཨ་ནི་ང་སང་ཉིན་ད་ངའི་རོགས་པ་སྤུ་གུ་ཚོ་ལ་ར། ཀེམ་སྤུ་གུ་ཚོ་ད་མོ་ང་ཚེ་ད་ཞིག་ལ་ར། ད་ད་ག་ནི་སང་ཉིན་ཐུག་ག་འགྲོ་གོ་བསམ་ར། མཚན་ལ་གཉིད་མ་ཁུག་ཁོང་ཚོ་དཀའ་ལས་ལ་ཨ་ཕ་ལོ་རྒྱབ་སུ་ཨ་ལོ་རྒྱབ་ད་ག་རེ་ལ་ཡོད་ན་བསམ། ཨ་ནི་ཁོ་ར། ཨ་ནི་རྗེས་ལ། དེ་ད་ཡིན་ཅི་མི་འདུག་ལ། དངོས་གནས་འདུག་ལ། འདི་སྒྲུང་པར་བཟོས་ཀྱང་མར་དང་དངོས་གནས་རང་སྒྲུང་ད་དངོས་གནས་རེད་ར། ཡང་ཨེ་འདྲ་དང་གཉིད་མ་ཤོར་ཨེ་འདྲ་དང་། སི་ཊོ་རི་པར་དངོས་གནས་རང་རེད་ལོ། ཨ་ནི་རྗེས་ལ་ཨ་ནི་ད་སང་ཉིན་ཞོགས་ཀས་ཆ་ར། ཨ་ནི་ང་འགྲོ་མོ་ཀེམ་འགྲོ་ཡིན་པ། མོ་ཀེམ་འགྲོ་ར་མཐོང་དེ་མ་ས་ནས། མཐོང་མཐོང་མཐོང་། ཨ་འདྲ་དེ་ང་ཁྱོད་འདྲ་དེ་ང་འདྲ་དེ་ཤི་དེ། ཨ་འདྲ་དེ་ཤི། ད་འདྲ་ཤིན་དེ་ཤི་ལོ་ལྷན་རྒྱས་ཚོ་ད། ད་རེས་ལོབ་སི་ཊོ་རི་བི་ལོག་དེ་དགོང་དག་ལོ་ཡག་པོ་བྱས་ཆགས་ས་མ་རེད། ང་ཚོ་ལག་པ་དེ་ཁྱིམ་མེད་ར། གནམ་གཤིས་གྲང་མོ་རུ་ཤི་ར་འོང་དེ་གི། ཨ་ནོ་ཕྱི་རེད། ཨ་ནི་ང་མོ་ནང་མོ་ཀེམ་འགྲོ་ཡིན་པ་ཡ། ཨ་ནི་ཏག་ཏག་གོ་ར་མོ་དོ་ཉོ་ཆ་རྒྱག་ག་འགྲོ་ནང་མ་ཐོན་ལས་སོ། ང་མ་ལས་ཨ་ནི་ང་གཉིས་ཐུག་འགྲོ། ཨ་ནི་ཉིན་ལ་ཡིན་པ་ཡ། ཨ་ནི་ངའི་ཡིག་འབྱོར་སོང་ལབ་པ། མོ་ཡིག་རག་སོང་ལ་རྒྱ་གར་ཚང་ཡིག་རག་ས་ཤི། ད་ཡིག་ཧོ་ངོ་ས་ཡོད་པ་ར། ལན་ག་རེ་ལན་པ། ལན་ཁ་ནས་མ་ལས་བྱ་སུ་ལ་ཡིག་སྤྲད་བྱུང་། ཨ་གུ་ཡ། ཨ་ནི་སུ་ལ་ཡིག་སྤྲད་སོང་ར། ཨ་ནི་ཨ་འདྲ་བྱས། ཨ་ནི་ང་ར་ནང་འགྲོ་ཡིན་པ། མོ་མ་ར་ནང་འགྲོ་བྱས་ལ། ད་ནང་ལ་ཨེག་སའི་ཊིང་ཡོད་ར། ནང་ལོགས་ག་རེ་ཁྲིད་ཡིག་ངོ་ཡིན་པ། ཨ་མགྱོགས་པོ་མགྱོགས། དང་པོ་ན་ཧ་གོ་ཡ་ཤ་རུ་ཁཱན་པོ་སི་ཊར་ཐོན་ཡོད་ཅོ་ཅང་། ཤ་རུ་ཁཱན་ག་སྐྱུར་མོ་དོ། ནུ་འདི། ཁྱེད་རང་པོ་སི་ཊར་ཞིག་འདུག་ར་ནང་ལོགས་ལ། ཨ་ནི་ཁ་འབེན་རོགས། ཨ་ནི་མོ་བྲིས་ཤོག་ང་ཡི་ཁྱོད་ལ་དགའ་ཡི་འདུག་ཨ་ནི་ཡིན་ན་ལབ་ཐུབ་མ་སོང་ཨ་འདྲ་འགྲོ་འདུག་ཡ། འོ་ན་མང་པོ་བྲིས་བྲིས་ཨ་མ་ཨ་ནི། ན་འགྲོ་འགྲོ་བྲིས་ཀྱི་དགའ་ཡི་འདུག་ང་རང་གཉིས་ཀ་དགའ་ཡི་འདུག་ད་ལ་ཉོས་ཡིན་ན་དྲན་མི་འདུག་དགའ་ཡི་འདུག་དགའ་ཡི་འདུག་འགྲོ་ཡོད་མ་འདུག་སུ་སེམས་ཀྱི་སུ་ཨེག་སེབ་བྱེད་དགོས་རེད། དགའ་ཡི་འདུག་འགྲོ་ད་ང་དམིགས་བསལ་བཤད་མི་འདུག་བཤད་ཡོད། I love you འགྲོ་ད་དམིགས་བསལ་བྲིས་ན་ང་ཞིག་ད་སེམས་པ་གི་ད་བརྩེ་བ་ལ་དུས་ནས་འདི་རེད། སེམས་པ་སེམས་པ་ཀ་ནེག་ཊེཌ་ཡ། ཨན་ཌར་སི་ཊེན་ཌ་བྱེད་འོ་འདིར་ད། གཞན་པ་མ་ད། དེ་བྱས་ན་ད་འདི་ཨེག་སེབ་བྱེད་མི་འདུག་ཨོ་ཡ། སྤུན་གཉིས་སྐྱེས་ཚར་ད་སྤུན་གཉིས་ད་འདི་ཨེག་སེབ་བྱེད་ཡོད་མ་རེད། Love you, love you ལབ་མེད་ལ། སེམས་པ་སེམས་པ་ཨན་ཌར་སི་ཊེན་ཌ་བྱེད་ནི་བསྡད་རྒྱུ་ཡིན་ལ་ས་ས། ང་འདིར་ཏིས་ད་འདི་བཤད་བྱེད་ཀྱི་ཡོད་ས་ཏིས་དེ་ལོ། ཨོ་ནི་འོ་འདི་འདྲ་ད་མོ་ཡིག་བཏང་རེད། ཨ་ནི་མགོ་འདི་ལོ་ད་ས་ཆ་ཡོད་འཇོག་འཇོག་ཐུབ་འདི་ཡ། ད་རིགས་འདི་ལག་པ་འདི་ཁྱེར་ཡོད་མ་ར་གིམ་བལ་འདི་ལག་པ་ཡིན་ན་ཡོད་ཐུབ་ཕར་ཚུར་བཞག་ར། ཨ་ནི་རླུང་བུ་རྒྱག་ཡག་པོ་བསྡད་རོགས་བྱེད་མི་འདུག་འོ་འདི་གི། ཨ་ནི་འོ་འགྲོ་ཕྱིན་རེད། ཨ་ནི་རྗེས་ལ་ད་མོ་ང་ཨེག་སེབ་བྱ་འདྲ་འདྲ་བྱེད། ཨ་ནི་མོ་ངེད་ཅག་ཕར་ཚུར་དགའ། ཨ་ནི་འཛིན་གྲྭ་དགུ་པ་སྒང་རྩ་ཨ་ནི་ཆ་ལ་ད་ནམ་རྒྱུན་འགྲོ་རེད། ད་ཞོགས་ཀའི་སློབ་གྲྭ་སྔ་ཐག་ཆོད་ཐོན། མོ་ནང་ལ་སྒུག་བསྡད། མོ་ནི་མོ་ནང་མོ་སླེབས་ཀྱི་རོ། ང་ངེད་ཅག་ཡར་འགྲོ། ཨ་ནི་རྗེས་ལ་སློབ་གྲྭ་གྲོལ་ར་ཡང་མར་སླེབས། མོ་ནང་སྐད་ང་ཕར་འགྲོ། ངའི་པར་ཕྲེང་རྟག་པར་སླེབས། ང་སློབ་གྲྭ་དང་ཀོ་ལེཇ་འགྲོ་གཅིག་པ་སླེབས། དེབ་རྐང་གཅིག་མ་ཞིག་ཁྱེར་མེད་ར། དེབ་ཚང་མ་ཌེ་སི་ནང་བཞག་རྐང་གཅིག་རང་ཞིག་གིས་སུ་རི་རྒྱག་གི་ཞིག་ཞོགས་ཀའི་སྔ་ཤོས་འགྲོ་གི་ར། ད་དགོང་དག་ཕྱི་ཤོས་ལོག་གི་ནང་ད། བར་ཚི་རུ་རུ། འོ་འདི་ལ་གི། བར་ཚི་སུ་ཡོད་གཅིག་པ་གཅིག་སང་ར་ད། འོ་འདི་གི། འོ་འགྲོ་རེད། ཨ་ནི་འོ་ནོ་ཕྱི་ནས་འཛིན་གྲྭ་དགུ་པ་སྒང་རྩ་ང་ངའི་ཆ་ལ་འགྲོ་འདྲ་ཕྱིར་ར། ཨ་ནི་འཛིན་གྲྭ་10་པ་སླེབས། འཛིན་གྲྭ་10་པ་ང་ངའི་ཆ་ཨ་ནི་ཡིག་ལོ་འཁོར་ཡིག་ཚད་བཏང་། རྗེས་ལ་འཛིན་གྲྭ་10་པ་ང་ངའི་ཆ་ཀམ་པར་ངའི་ཆ་ཀམ་པར་ལེན་ར། ངའི་ཆ་ཀམ་པར་ལེན་ཡང་སྐྱོ་ཅིག་དང་ཡང་སྐྱོ་ཀམ་པར་ལེན་ཟེར། རྗེས་ལ་མོ་ངའི་ཆ་སློབ་སྦྱོང་ཡག་པོ་ངའི་ཉན་ལ་སོ། ངའི་ཆ་ཨ་ནི་one བརྩིས་ན་ཨང་ཀི་ལེན་མཁན་རེད་ད། one བརྩིས་ན་གང་བརྩིས་ན་ད་མེད་པ་ར། one བརྩིས་ན་ཨང་ཀི་ལེན་མཁན་རེད་ངའི་ཆ། འོ་འདི་ནང་འགྲོ་རེད་ར། ཨ་ནི། ཡ་ད་ངས་རྒྱག་ཡོད། གང་ལས་སོང་ད་འདི་ད། ཨ་ནི་རེད་ད་ང་ཡི་ད་ཡ་ད་འདི་བསམ་པོ། ད་རིང་ལབ་སི་ཊོ་རི་ད་ཀུན་སྤྱོད་སྣ་ཁེ་སོ་ས་ཆ་ཁོ་ར་མྱང་བཅུག་ཟེར། ཕ་བེ་སུ་བེ་བཞིན་ད་ཡ། ཨ་ནི་འོ་འདི་ནི་ཕྱི་རེད་ད། རྗེས་ལ་ང་ཡི་འཛིན་གྲྭ་དགུ་པ་པཱས་ཆོད། 10་པ་སླེབས། 10་པ་སླེབས་ད་ང་ངའི་ཆ་ཀམ་པར་ཆར། ངའི་ཆ་ཀམ་པར་ཆར་ར། ཨ་ནི་ཡིག་ཚད་གཅིག་བཏང་ཡང་སྐྱོ་ཀམ་པར་ཆར་སོ་ཡ། ཨ་ནི་མོ་བཏང་མེད་ལ་སོ་ཡ། མོ་བཏང་མེད་ལ་ང་ཡ་བཏང་མེད། ངའི་ཆ་བཏང་མེད་རེད་ད། ངའི་བཏང་མེད། རྗེས་ལ་མོ་གི་ཁ་ཅིག་རེད་སྦེང་ལོར་འགྲོ་ར་མོ། མོ་སྦེང་ལོར་འགྲོ་རྗེས་ལ་ད། སྦེང་ལོར་ལ་ང་ཚོ་ད་ལྟ་དེ་མི་ད་གཞིས་ཆགས་རྒྱ་གར་དེང་ཧ་གོ་ཡོད་ཀྱི་རེད། ནི་ལ་མང་ལ་ལ་གཅིག་ཡོད་རེད། ཨིན་སི་ཊི་ཊུ་ཊི་ཚོགས་པ་ཅིག་བོད་གཞུང་རང་ང་ཅིག་རེད། འཆར་འགོད་ར། འཆར་འགོད་བ་བྱུང་བོད་གཞུང་རང་ང་ཅིག་དེ་ལ་ཟབ་སྦྱོང་ཚང་མ་ཁྲིད་ཀྱི་འདུག་ཚེམ་བཟོ་ཡིན་ན་རེད། ཤིང་བཟོ་ཡིན་ན་རེད། བེ་ཀ་རི། མེ་ཀ་ནིག་ཨ་ནི་བིའུ་ཊི་ཤན། ཨ་ནི་ཚང་མ་ད་དེ་སློབ་སྦྱོང་ཚང་མ་སྤྲད་དགོས་རེད། མོ་འོན་ཏེ་ཚེམ་བུ་སྦྱང་ག་འགྲོ་ལ་སོ། ཚེམ་བུ་སྦྱང་ག་འགྲོ་རེད་མོ། ཨ་ནི་རྗེས་ལ་ཟླ་བ་གཉིས་གསུམ་ཕྱིན་རྗེས་ལ་ད་ཕོན་བཏང་སྐད་ཆ་བཤད་རེས་བྱེད་དོ། ད་ནམ་རྒྱུན་ང་གཉིས་ཆ་ལ་བསྡད་དོ་གོ་ར། ད་ཀློ་ལོ་སི་ད་སློབ་གྲྭ་ཡི་ཞོགས་ཀས་འགྲོ་དུས་ནས་རེད། མར་ལོག་དུས་ཚང་མ་ཆ་ལ་འགྲོ་རོ་འཇར་འཇར་བ་བསྡད་སོང་། ད་ཅིག་ད་དུས་རིང་པོ་ཞིག་ཁག་རོ་ཆ་རོ་ཡ། ཨ་ནི་ཅིག་སྐྱིད་པོ་མེད་ཅོ་རོ་ཆ་ཡ་ཅོ་ཡ། འདི་ག་ལ་ཨ་ནི་འདི་ག་ལ་མོ་ཚེམ་བཟོ་དུས་ཌུ་རེ་ཤན་ལོ་གཅིག་དང་ཕྱེད་ཀ་ལ་ཟེར་རོ། ལོ་གཅིག་ཕྱེད་ཀ་རོ། སྦྱང་ཡ་དེ་ཨ་མ་དུས་ཚོད་ལོ་གཅིག་ཆགས་ལ་ཡོད་རྒྱུ་རིང་པོ་ར། ལོ་གཅིག་ཆགས་ལ་བསམ་པོ། ཨ་ནི་ད་ཡིན་ས་མར་ལེན་པ། ང་ཡི་མ་ཡོང་གི་ལེན་པ། ངའི་སྦེང་ལོར་ལ་མོ་མ་ཡོང་གི་ལེན་པ། ཨ་ནི་མོ་ལྟ་བ་ལ་སོ་ཡ། མ་ག་ལ་ཨ་ནི་གར་དུ་ཡང་སོ་སོ་ཐེབས་ཏེ་འགྲོ་གི་ལ་ཡ་ནི་ཡོད་མ་རེད། ཡང་སོ་སོ་ཊེ་ནིང་ཁོང་ཚོ་བཏང་གི་དང་སིཊ་དེ་ནི་སྟོང་པ་ཡ་ཤོད་ལ་ནི། ཨ་ནི་ངའི་ཌུ་རེ་ཤན་རིང་ཤོས་གར་དུ་ལྟ་ལ་མ་འོན་ཏེ་ང་ཡོང་གི་ལེན་པ། མོ་ཚེམ་བཟོ་ལོ་གཅིག་དང་ཕྱེད་ཀ་ལ་ནི། ཨ་ནི་མོ་ཚེམ་བཟོ་དང་ཤིང་བཟོ་རིང་ཤོས་རེད་ཤག་ལ། ཤིང་བཟོ་བའི་ལོ་གཅིག་དང་ཕྱེད་ཀ་རེད་ཤག་ལ་སོ། ཨ་ནི། ཡིན་ན་ཤིང་བཟོ་སིཊ་ཁང་ས་ཞིག་མི་འདུག་ལ་སོ། ཚེམ་བུ་ཡི་ཤིང་སིཊ་ཁང་ས་ཞིག་མི་འདུག་ལ་སོ། ཨ་ནི་གཞན་པ་གཉིས་པོ་ཁར་དུ་མེ་ཀ་ནིག་དང་ཚང་མ་ཟླ་བ་དྲུག་དྲུག་དང་། དེའི་སིཊ་མི་འདུག་ལ་སོ། ད་ཡོད་ཉོབ་སེ་ཆོ་རེ་སིཊ་ཅེས་མི་འདུག་ལ་སོ་ཡ། ཨ་ནི་ད་ནེག་སི་སིཊ་ག་དུས་ལུས་ལ་པ། ནེག་སི་སིཊ་ད་ཁོང་ཚོ་སྤུ་གུ་དུ་ཚང་མ་ཐོན་ཚར་ན་མ་ལོ་ནེག་སི་ཡར་མ་ཞིག་མེད་ལ་སོ། འདི་ལ་བསམ་པ་ད་ནི་མོ་བི་ཐོན་ཚར་ར་ཡ། ཨ་ནི་ལོ་གཅིག་ཆགས་ལ་ཡོད་སྒུག་ད་ད། བྱས་བྱས་མི་འདུག་ད་ཡིན་ན་མོ་ལྟ་ག་དེ་ཆུག་ལ་སོ། མ་ཡ་སིཊ་སྟོང་པ་འདུག་ལ་ནི་ངས་ཨིན་ཕོམ་ཆུག་ལ་སོ་ཡ། ལྟ་ལེན་པ་ནི་འཇིར་མོ་ང་ཕོན་ལས་ཟླ་གསུམ་བཞི་རྗེས་ལ་དོ་ཡ། ཞིང་པ་ཡ་ཞིང་པ་ཞིང་ལས་ཞིང་ལས་ཀྱི་སིཊ་སྟོང་པ་འདུག་ལ་སོ་མོ་དོ་ཡ། ཡིན་ན་ཞིང་ལས་ད་མ་ཡོང་ལ་སོ་མོ་ཡོད་ཡོད་ཧར་ཌ་ཝོག་རེད་དཀའ་ལས་ཡོད་ལ་སོ། ཡོང་བའི་སྐོར་ཡོད་མ་ལ་སོ། ཨ་ནི། ངས་ད་ཨ་ནི་གཞན་པ་སིཊ་ནི་མི་འདུག་བྱས་མེད་ག་མི་ང་ཡོང་གི་ལེན་པ་ད་ཞིང་ལས་ཡིན་ན་ག་མི་འདུག་ང་ཡོང་གི་ལེན་པ། ཞིང་ལས་ལ་ནི་ཡན་དེ་རེད་འདུག་ཨོར་གེ་ནིག་ལི་ད་ཨོར་གེ་ནིག་སུ་གུན་ཀེ་མི་ཀལ་མེད་རྒྱུ་བ་ཞིག་ད། ད་ང་ཚོ་སྔོན་མ་བོད་ལ་པུ་ར་ཚང་མ་ཨེ་འདྲ་བཏབ་གོ་ལི་དོ་ཡ། ཀེ་མི་ཀལ་མེད་རྒྱུ་ཝི་ཐའུཊ་ཀེ་མི་ཀལ་ག་ལ་ཞིང་ཁ་ཚང་མ་བཏབ་གོ་ར། ད་སུ་གུན་རྫས་ལུད་ཅེས་མེད་རྒྱུ་ག་ལ། འོན་དེ་ནི་ག་ལ་ཊེ་ནིང་རེད་ལ་སོ་ཡ། ཨ་ནི་འོན་དེ་ཡོད་ཡོད་ཧར་ཌ་ཝོག་རེད་མོ་མ་ཡོང་ལ་སོ། ད་ང་ཡོང་གི་ལེན་པ་ད་བྱས་ནི་མི་འདུག་ག་ལོ་གཅིག་ཕྱེད་ཀ་ནི་ག་འདྲ་བསྡད་གོ་ར། ང་འོན་དེ་ཞིང་པ་འགྲོ་ད། ཞིང་ལས་མར་འགྲོ། ཞིང་ལས་ཟླ་བ་གསུམ་མ་ཞིག་མི་འདུག་ཀོར་སི། ཟླ་བ་གསུམ་ད་ལམ་སང་ཚར་ཟེར་ཞིང་ད་མོ་ད་ལོ་གཅིག་ཕྱེད་ཀ་ལ་ཡོད་རྒྱུ་རིང་པོ་རོ། ཟླ་བ་གསུམ་ལམ་སང་ཚར་ཟེར་ད་ང་ལོ་ཡ་རེད། ཏག་ཏག་རླུང་རྟ་རྒྱུན་ཚང་མ་ང་ཚོ་འདི་རེད། བཀའ་བློན་ཁྲི་པ། ཟམ་གདོང་རིན་པོ་ཆེ་ར། ཟམ་མོ་རྒྱུན་རིག་ད་དེ་ཤེས་ན། ད་ཇོ་ལ་ཡིན། ཟངས་མདོག་རིན་པོ་ཆེ། ཟངས་མདོག་རིན་པོ་ཆེ་གསུངས་ད། བཀའ་བློན་ཁྲི་པ་ཟངས། དགོང་དག་ལ་ང་ཚོ་སྒུག་བཞིན་བསྡད་དེ། ད་རིང་འདི་ཁྱེར་ཡོད་མ་ར། ཁ་པར་ཞིག་ག་བཙུགས་བཞག་ཡོད་ཡིན་ཞུས་ན་སྐེད་པ་ན་ན་ཟེར་ཞིག་ད་ལོབ་སི་ཊོ་རི་ད་མྱངས་ཟེར་ད་ལན་ད། འོན་ཏེ་ཨ་ནི་འདི་ཚང་མ་ཟངས་མདོག་རིན་པོ་ཆེ་རེད། ཟངས་མདོག་རིན་པོ་ཆེ་སྙིང་རྗེ། ཞིང་ལས་ལ་སྲོལ་རྒྱུན་ལ་དཔེ་ཤུགས་ཆེན་པོ་ཞིག་འདུག་འདི་ཚང་མ་སྙིང་རྗེ། བོད་ལ་སྔོན་མ་ཚང་མ་སྲོལ་རྒྱུན་རེད་དོ། ཨོར་གེ་ནིག་ཡིན་ཙམ་པ་ནི་ད་ལྟ་འདི་ལ་རྒྱ་གར་ལ་ད་ང་ཚང་མ་རྫས་ལུད་བེད་སྤྱོད་ཀྱི་ཡོད་རེད། ཞིང་ཁ་བཏབ་པ་ལ། འོན་ཏེ་ཚུར་རང་འཇགས་ཀོན་ཝར་ཊི་བྱེད་ཀྱི་ད་ཨོར་གེ་ནིག་སྲོལ་རྒྱུན་བྱེད་ཀྱི་ཟངས་མདོག་རིན་པོ་ཆེ་ཤུགས་ཆེན་པོ་དཔེ་གནང་གི་འདུག་ཡ། འོན་ཏེ་ཡིན་ཙམ་པ་ནི་ད། སྲོལ་རྒྱུན་བྱེད་ལ་དང་པོ་གཅིག་དགོས་ར། མི་གཅིག་བསླབ་མཁན་ཞིག་དགོས་ར་ཡ་ད། ཨ་ནི། དགེ་རྒན་སྤྲད་འགྲོ་ཞིག་དགོས་ར། ཨ་ནི་འོན་ཏེ་ད་ང་དང་པོ་འགྲོ་ར་དུས་ཙམ་པོ་ང་དང་པོ་ཟླ་བ་གསུམ་སྐོར་ཞིག་ད་ཨ་ནི་ཁོང་ཚོས་ད་ང་བཞག་ཡ་རྩིས་རྒྱབ་དོ། དགེ་རྒན་འགྲོ་ད་ང་བཞག་ཡ་རྩིས་རྒྱབ། ཨ་ནི་ཁོང་ཚོས་རླུང་རྟ་རྒྱུག་ན་ཡང་དཀོན་མཆོག་ཐུགས་རྗེ་གཟིགས་དོ་ད། ཨ་འདྲ་རེད་ད། དཔེ་ཀོ་ལ་བསྐོས་བཞག་ན་འདྲ་ལས་དང་སྐལ་བ་ཡོད་ན། ག་རེ། ལས་དང་སྐལ་བ་མེད་ན། ལས་དང་སྐལ་བ་མེད་ན་སྦལ་བ་ཡིན་ན་ཆུ་བརྒལ་མ་ཐུབ་ལ་རོགས་ཚ། ལས་སྐལ་བ་མེད་ན་སྦལ་པ་ཡ་སྦལ་པ་ཆུ་བརྒལ་ཤེས་ཀྱི་རེད། འོན་ཆེ་ན། ལས་དང་སྐལ་བ་མེད་སྦལ་པ་ཆུ་བརྒལ་མ་འདེམས་ཀྱི་རེད་ལ། གལ་སྲིད་ལས་དང་སྐལ་བ་ཡོད་ན་ཧལ་བ་ཟ་ཡ་རེད་རེད་ལ་རོགས་ཚ། འོན་ཏེ་ད་ང་ལས་དང་སྐལ་བ་ཡོད་ར། འོ་ན་ཧལ་བ་ཟ་ཡ་ར་ས་ང་གི། ཨ་འདྲ་རེད། ཨ་ནི་འོན་ཏེ། ཨ་ནི་ང་ངེད་ཀྱི་འདི་ཚང་པོ་ཨ་ནི་ང་ལ་ཀོར་སི་སྤྲད་དོ། ང་ལ་ཀོར་སི། ཨ་ནི་ཁོང་ཚོ་ང་དགེ་རྒན་བཞག་ཡ་རྩིས་རྒྱབ་སོང་། ཨ་ནི་ང་ལོ་གཅིག་ཀོར་སི་སྤྲད་རེད། ང་མ་ང་སྦེང་ལོར་དགེ་རྒན་བཞག་རེད། ཞིང་པ་སྲོལ་རྒྱུན་ཡོད་ཨོར་གེ་ནིག་སྒང་ལ། ཨོར་གེ་ནིག་ཨ་ནི་ཨ་འདྲ་ད་ང་ཚོ་ད་འདི་ད་ཡ། ཀེ་མི་ཀལ་མེད་ཅོག་བེད་སྤྱོད་བྱས་ད་ལུད་ག་འདྲས་བཟོ་དགོས་ཡོད་མེད། སོན་ག་འདྲས་བཟོ་དགོས་ཡོད་མེད། ཞིང་ཁ་འདི་ལ་ཨ་ནི་ལུད་ག་རེ་བཏབ་ན་ག་རེ་ཡག་ཨ་འདྲས་སྒང་ལ་ད་ང་སློབ་སྦྱོང་སྤྲད་རེད། ང་ལ་ཨ་ནི་ཇབ་ནིས་དགེ་རྒན་ཅིག་ཡོད་རེད། འོན་ཏེ་ཇ་པན་ལས་ཅིག་དགེ་རྒན་ཅིག་ཁོས་ང་ལ་སྤྲད་རེད། ལོ་གཅིག་ཆ་ཚང་མ་སྙིང་རྗེ། ཊེ་ནིང་སྤྲད། ང་མ་གི་དགེ་རྒན་ཤར། མོ་ཡི་དུས་ཙམ་ཀོར་སི་ཚར། ཨ་ནི་མོ་ང་མ་གི་སི་ཊབ་ཀོ་ཊར་ར་ར་མོ་ང་ཆ་ལ་ཨ་ནི་དེ་ང་རང་གི་ལིབ་ཨིན་འགྲོ་ཨ་འདྲས་དེ་རེད། ཕལ་ཆེར་ད་གོང་ནས་ད་ཁ་ཚོད་ལོ་15་འགྲོ་དགའ་བོ་ཆགས་ནས་ང་ཡིན་ལོ་15་འགྲོ་རེད། དེ་ཙམ་དགའ་བོ་ཆགས་སོང་པ། ད་ང་ཡིན་ལོ་15་འགྲོ་བྱས་ནས་དགའ་བོ་ཆགས་ནས་ལོ་གསུམ་བཞི་འདྲ་ཆ་ལ་བསྡད། ད་ཚང་མས་མོས་མཐུན། ནང་མི་ཚང་མས་མོས་མཐུན། མོ་མོ་རང་ནང་མི་དཔེ་ཡག་པོ་བྱེད་ཀྱི་འདུག་ང་ང་རང་ནང་མི་དཔེ་ཡག་པོ་བྱེད་ཀྱི་ཙང་ནི་ནང་མི་གཉིས་ཆ་གི་ཨ་འདྲ་ང་རང་གཉིས་རི་ལེ་ཤིན་ལ་འདིར་བཅས་མེད་རོགས་ཡ། ཨ་ནི་ང་ཡིན་ཨ་འདྲ་ཤིན་ལིབ་ཨིན་བསྡད་རེད། ཨ་ནི་ལོ་21་ལ་དུ་སྤུ་གུ་དང་པོ་དེ་རམ། ལོ་21་ད་ལྟ་ད་ང་རང་གཉིས་ད་ལྟ་ཆ་ལ་བསྡད་ནས་ལོ་20་ལྷག་ཕྱིན་གོ་རོགས་ཡ། ཨ་ནི་ང་གཉིས་བར་ལ་སྤུ་གུ་གཉིས་ཡོད་རེད། བུ་མོ་གཅིག་དང་བུ་གཅིག་བུ་མོ་འདི་ཆེ་ཡ་རེད། བསྟན་འཛིན་རྣམ་གྲོལ་ལོ་14་སླེབས་ཚར་རེད། བུ་འདི་ཆུང་བ་རེད། བསྟན་འཛིན་ཟླ་བ་ལོ་10། ཨ་འདྲས་རེད། ད་ལྟ་བའི་ང་གཉིས་ཆ་ལ་ཡོད་རེད། ད་ང་གཉིས་ལབ་སི་ཊོ་རི་ཨ་འདྲས་རེད། ད་ཀྱི་མ་ཀྱི་མ་རྗེས་སེ་ད་རིང་གནམ་གཤིས་གྲང་མོ་བྱས། ལག་པ་ཟིན་མེད་གིམ་བལ་དེ་ཁྱེར་ཡོད་མ་རོ། འོ་འདི་གི། ང་རང་གཉིས་པོར་སེམས་པ་སེམས་པ་སྐད་ཆ་རྐྱང་དང་སེམས་སེམས་ནི་ཡ་ཨ་ནི་ཕིལ་བྱེད་རྒྱུ་རྐྱང་རེད། ཨ་ནི་ཨེ་འདྲས་ཡོད་མ་རེད། ཁ་ལག་དམིགས་བསལ་རོ་ཅིག་ཡ་ཨ་ནི་ཞུ་ཁྲ་རྒྱུ་རོ་དགའ་བོ་ཅིག་བྱེད་དོན་ཅི་ང་ཡི་དགའ་ཡི་མེད་དེ་འདྲས་རོ་ད་ཡ་ཅི་ཁོ་ར་བས་འདྲ་དགའ་ཡི་རྒྱུ་མ་རེད། འོན་ཕྱིན་ཨ་ནི་འོན་འགྲོ་རེད་ད། མགོ་ལ་མགོ་ལ་ཡ་དང་པོ་སི་ཊར་ཊིང་ཡག་པོ་ཕྱིན་ན་ཡག་པོ་ཡག་པོ་དེ་རེད་ད། འོ་དེ་འདྲས་ད་འདི་མང་པོ་གི་མ་ལ་ད། ཀ་བར་ཆད་ད་ཡོད་པར་དེ་ཚོ་པར། རྗེས་བར་ཆད་ཀ་བར་ཆད་རྗེས་བར་ཆད་ད་མང་པོ་ཡོད་ད་པུ་ར་ཡོད་རེད། ཡོད་རེད་ལེ་ར་ཡིན་ནས་ད་འགྲིག་ད་ལྟ་བའི་I love you ལབ་ཡོད་མ་རེད། ད་ཧ་གོ་ཡོད་མོ་ཨེ། ལགས་སོ་ད་ལྟ་ལབ་སོ་ད་གིན་ལབ་སོ་ད་གིན་ཨ་ལེ་ཨོ་ I love you ལབ་མེད་ང་ལབ་དགོས་མི་ཅི་ད་ང་ཨེ་འདྲ་རོ་ཚ་ར་བི་ར་ཅན་ལ་ཡིན་མེད་འདྲ་རོ་ད་དགོས་མེད། སེམས་པ་ནང་ནས་ན་ཡི་འོང་འདི་རེད་ལ་ངས་སེམས་པ་ནང་ནས་མཐུན་རོགས་གཉིས་ཆ་ད་ལྟ་བར་དུ་ཆ་ལ་བསྡད་ནས་ད་ལོ་20་ལྷག་ཕྱིན་ཚར་རེད། སྤུ་གུ་གཉིས་སྐྱེས་ཚར་ཡིན། ཨ་འདྲ་རེད། ད་ང་གཉིས་ཀྱི་ལབ་སི་ཊོ་རི་འདི་ཡིན། ད་ནི་དགོངས་འགལ་མེད་པ་ཞུ། ད་རིང་བརྙན་ཐུང་འདི་ཡག་པོ་ཆགས་མ་སོང་ང་ཚོ་དོ་ཡ། གནམ་གཤིས་གྲང་མོ་བྱས། ཉི་མ་ཤར་སོང་ཀོ་ཊི་པིན་ཕ་ཡུ་བ་ཞིག་ར་ཡིན་གྲང་སོང་ལ་ཡིན། འོ་འདི་ལ་ཡིན་ད་ཨ་འདྲ་རེད་བྱས། ཀོ་ཊི་སྤྱང་པོ་དོ་ད་དོ་པུ་ར་ཁྱོད་ཤི་ཡུ་སྤྱང་པོ། ལྷན་རྒྱས་ཚོ་ནི་ང་ཚོ་གི་བརྙན་ཐུང་འདི་དགའ་བོ་བྱུང་ན་ཨ་ནི་དགའ་རྟགས་ཡིན་གྱི་མི་སྤྲད་རོགས་གྱིས། Like, share, subscribe, comment ཡིན་གྱི་མི་བྱེད་རོགས་གྱིས་ཁྱོད་ཚོས། ཁོ་ད་བདག་ཉིད་ལོག་མང་བྱེད་རོགས་གྱིས། ལའིཀ་དང་ཀོ་མེན་ཊི་གང་མང་མང་། འོ་འདི་མོ་ད་བུ་མོ་ཡིན་ལེ་རོ་ཆིང་མར་དོ་ཡ། ད་རིང་ད་ཨ་ནི་མེ་རི་ལ་པེ་ཤ་རྒྱག་འགྲོ་ར་དོ་ཡིན་ཞོར་དུ་ཞག་ཏུ་ཞོར་རྒྱ་ཤན་པ་ཡིན། འོ་འདི་གི་རེད། ཨེ་འདྲ་འགྲོ་རེད། ཁྱོད་ཚང་མ་ཨ་ནི་ས་པོར་ཊི་གང་མང་མང་བྱེད་རོགས་གྱིས། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། མུ་མཐུད་ནས་གནང་རོགས་གྱིས་ལན་ཞུ་ཡས་ཡིན། ཨ་ནི་ཀོ་མེན་ཊི་དང་ལའིཀ་ཀོ་མེན་ཊི་དང་ལའིཀ་དྲན་པ་མ་བརྗེད་གྱིས་ལན་ཡིན། བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཚང་མ་ཤུགས་རྐྱེན་རྒྱག་དགོས། ཐུགས་རྗེ་ཆེ། བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་མང་པོ་ཡོད། འདི་ལ་ཡིན། ད་རིང་བརྙན་ཐུང་ཡག་པོ་ཆགས་མིན་དགོངས་འགལ་མེད་པ་ཞུ་ལ་ཡིན། འོ་ལགས་སོ། ཨ་མ་འདི་ད་འོ་ལགས་སོ། ད་འདི་སྤྲད་ཡ་ཆེ་ལ་ས་ས་ལགས་ཏེ། འོ་ཡ། ཨ་ནི་ཚང་མ་ཤ་ཡི་བཱའི་བཱའི། ཅའོ།